ངས་ག་རེ་བཤད་ཀྱི་ཡོད་རེད། ཁོང་ཁྲོ་ལངས་མདོག་ལ་རླུང་བསྟན་མ་ཤོག་སོ། སྐད་ཆ་དེ་ཚོས་བཀྲ་ཤིས་ལགས་ལ་ཕོག་ཨ་ཡོད། བཀྲ་ཤིས་ལགས་མི་བཟང་པོ་ཅིག་རེད། ཡག་པོ་ག་ཚད་ཡོད་ནའི་དུས་སྐབས་འདི་འདྲས་ལ་བཀའ་མོལ་འདི་འདྲས་གསུང་མཁན་ཡོད་རེད་པས། ཁོང་ནི་ཚ་གི་ཚི་གི་ཚ་ལ། སྐྱབས་འཇུག་སྐུ་ཞབས། ཁྱེད་རང་ཁ་པར་མ་རྡེབ་དང་། སྲས་སྐུ་ཞབས་ལགས། དགོངས་པ་གང་བྱུང་མ་བཞེས་བྱས། གཟིམ་ཤག་ལ་བཞུགས་རོགས། ང་རྒྱན་གཅོད་བྱེད་ཀྱི་མེད་ཟེར་ཞུས་ད། ལགས། མགྱོགས་རྒྱུགས། ལགས་སོ། སྲས་སྐུ་ཞབས། སྲས་སྐུ་ཞབས། སྐྱབས་འཇུག་སྐུ་ཞབས་ཀྱིས་ང་། ཁྱེད་རང་གཟིམ་ཤག་ལྷོད་ལྷོད་བྱས་བཞུགས། ཁོང་རྒྱན་གཅོད་གནང་གི་མེད་གསུང་གི། ག་རེ། ཁོང་རྒྱན་གཅོད་གནང་གི་མེད་གསུང་གི། འདི་འདྲའི་ཁྱད་མཚར་ལ། ཡང་སྙིང་དགོངས་པ་ག་རེ་བཞེས་ཡོད་ན། ཡོང་ང་། ངས་ཤེས་སོང་། རྒྱུགས་ཤིག། ལགས་སོ། བཀྲ་ཤིས་ཆུང་དུས་ནས་དགོན་པའི་ནང་འཚར་ལོངས་བྱུང་རྗེས་ལྟ་རྒྱ་ཐོས་རྒྱ་གང་ཙམ་ཡོད་རུང་། འཇིག་རྟེན་པའི་ཕོ་མོའི་བརྩེ་དུང་སྐོར་རྒྱུས་མངའ་མེད་པས། བུད་མེད་ཟེར་མཁན་དེ་ཁྱད་མཚར་པོ་ཅིག་མཐོང་རྗེས། ཁོང་ཚོའི་བསམ་བློ་དེ་བས་རྙོག་འཛིང་ཆེ་བས། མགོ་མི་ཚོས་པར་རྟོགས་ཁག་པོ་ཡོད་པའི་སྣང་བ་བྱུང་། བཀྲ་ཤིས་ཀྱི་སེམས་ཟང་ཟིང་ཆགས། དཀྱིལ་ན་ཅ་ལག་འདི་གས་ཇི་ཏིག་ཏིག་རེ་ཞིག་འདུག་བ། དེ་ཚོ་ཚང་མ་རྒྱུ་གཙང་སྤུས་གཙང་ཟོག་རྫི་རང་རེད། དངོས་གནས་ལ། ལྷ་ས་སྔོན་མ་ནས་གནས་བཟོད་བདེ་པོ་ཡོད་མ་རེད། སུ་བྱིང་པོ་སྦོམ་པོ་དང་མགོ་གཙོ་ཁྲག་ཡོད་ན་འདི་བཤད་པ་བརྩི་རྒྱུ་རེད། ལག་ཆ་དེ་ཚོ་མེད་ན་ཡོང་གི་རེད་པས། མ་གཞི་ངའི་ལུང་ཚད་གཞིས་ཀ་འདི་ལྷ་ས་དང་རྒྱང་ཐག་རིང་ས་རེད། ཡིན་ནའི་ངས་ཚང་མ་གོ་བྱུང་། རྒྱལ་ཚབ་རྭ་སྒྲེང་ནི་རྟག་པར་ཐོས་བསམ་བྱེད་ཅིག་གནང་བྱས་བཞུགས་རྗེས། དོན་དག་ཆེ་གྲས་ཚང་མ་བཀའ་བློན་རིན་ཆེན་ལགས་ཀྱིས་གང་གསུང་རེད་གསུང་གི། ད་དངོས་གནས་ཡིན། ད་ཆ་ཁྱེད་རང་ཚོའི་གཟིམ་ཤག་སྐུ་ངོས་དབང་ཐང་ཆེན་པོ་བྱས། ཁོང་ལ་ཡ། དགྲ་ཁ་གཏད་ལངས་ནུས་མཁན་ཞིག་ད་སུ་ཡོད་རེད་ལགས། དེ་ཁྱེད་རང་གིས་མཁྱེན་གྱི་མ་རེད། ཁྱི་དང་འགྲོགས་ན་རྨ་དང་ཉེས་ཆེ་བས། དབང་ཐང་ཉམས་པའི་སྐུ་དྲག་དེ་ཚོས་ཁ་ལ་ཉན་པོ་བྱས་བསྡད་ཀྱི་རེད་པས། ཁོ་ཚོ་མིག་ཚ་བོ་རེད། རྒྱལ་མཚན་ཟེར་མཁན་གྱི་རྩིས་དཔོན་དེ་ཐུགས་རྒྱུས་ཨ་ཡོད། རྒྱུས་ཡོད། ཕྱི་རྒྱལ་ལ་འགྲོ་མྱོང་ཡོད་པ་དེ་མ་རེད་པས། དེ་གི་ཁོ་རེད། ཁོ་རང་དབྱིན་ཇི་དང་ཧྥ་རན་སི་སྐོར་མྱོང་ཡིན་ཙང་། མཐོང་རྒྱ་ཐོས་རྒྱ་ཆེན་པོ་ཡོད་བསམ། ཞིབ་ཅིག་ཡིན་མདོག་ཅིག། སྐུ་ངོས་གསང་བ་ཆེན་མོ་ལས། སྣང་བ་ཞིག་མི་འདུག། དེའི་ནང་ཅ་ལག་དེ་ཚོ་ཁོ་ཁ་གཏད་བཅག་ཡ་ཡིན། ད་ག་སྡོད། དེ་ཞུ་ད། གཡོག་མོ་འདི་ངས་མཐོང་མྱོང་ཞིག་འདུག། སྲས་བློ་བཟང་ལགས། ཁྱེད་རང་གིས་རྙེད་པ་རེད་པས་ལགས། སྐྱེ་དམན་འདི་དྲུང་ཆེ་དབྱར་སྐྱིད་སྐབས་ལ་ཁྱེད་རང་གིས་ང་ཤོར་གནང་བ་རེད། ཨ་ལེ། སྤྱན་གསལ་གཟིམ་ཤག་ནས་ཉོས་ཡོང་བ་རེད། མིང་ལ། རང་མིང་ག་ཟེར་ཡིན། དབྱངས་སྒྲོན། དབྱངས་སྒྲོན། ལག་པ་ཚུར་རྐྱོང་དང་། དབྱངས་སྒྲོན། ལོ། རྟ་ལྕག་དེ་ག་འདྲ་རེད། ཨ་མ་ལགས། འདི་སྲས་བློ་བཟང་ལགས་རྟ་ལྕག་རེད། ཁོང་གིས་རྟ་ལྕག་ང་གཡུག་གནང་རྗེས་གཙང་མ་ཕྱིས་སྣུམ་བྱུག་རོགས་གསུང་གི་ཡོད་རེད། བུ་མོ། སྐུ་ངོས་ཀྱིས་རྟ་ལྕག་གནང་ཡག་འདི་དེ་འདྲས་གསུང་གི་ཡོད་མ་རེད་ད། བྱས་ན་ག་འདྲས་གསུང་གི་ཡོད་རེད། འདི་སྐུ་ངོ་ལ་དབང་སྐོར་ཞུ་ཡག་གི་གྲས་རེད། ཨ་མ་ལགས། འདི་ཡང་སྙིང་ག་འདྲས་རེད། སྔོན་མ་ནས་ལུགས་སྲོལ་དེ་འདྲས་ཡོད་རེད། སྐུ་ངོ་ཚོའི་བློ་ལ་སུ་བབས་ནས་རྟ་ལྕག་དེ་གསོལ་གནང་གི་རེད། རྟ་ལྕག་རང་ལ་གནང་དུས་དགོང་དག་མཉམ་དུ་ཉལ་ཁར་འགྲོ་དགོས་རེད་ད། ང་འགྲོ་གི་མེད། རང་མ་ཕྱིན་ན་ཡོང་གི་རེད་པས། འུ་ཐུག་ན་བྲོས་འགྲོ་རྒྱུ་རེད། རང་ག་པར་བྲོས་ཐར་གི་རེད། ས་ཆ་འདི་ཚང་མ་སྐུ་ངོ་གི་རྫོང་གཞིས་དང་མཆོད་གཞིས་རེད། མཐའ་མ་དེ་རང་ལྟོགས་ཤི་མ་ཐེབས་ནས་ཚུར་ཟིང་པོ་རེད། ཞོར་ལ་སྤུ་གུ་ལ་གོད་ཆག་འཕྲད་ཀྱི་རེད་ད། ངའི་རྟ་ལྕག་ད་དུང་སྐྱེལ་ག་མ་ཡོང་ག་རེ། ལམ་སང་ཡིན། ལམ་སང་ཡིན། དབྱངས་སྒྲོན་ང་ཚོ་རིན་ཆེན་གཟིམ་ཤག་བསྡད་དུས་ཞིང་བྲན་གཞན་དག་ནང་བཞིན་ཁ་ལ་ཉན་པོ་ཡོད།